འོ་ལགས་སོ། དེ་ནས་ལམ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ནས་གཟའ་པ་སངས་ཀྱི་ལས་རིམ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། ལེའུ་10་པ་གི་ནང་གསེས་12་དེ་རེད། ད་བོན་ཕྲུག་སྐོར་གྱི་ཡིག་ཆ་དང་ཁ་སྣོན་ཡིག་ཆ་ལ་ཕྱོགས་བསྡོམས་བྱས་ནས་བྱས་ཡིན་ཟེར་བ་དེ་རེད། ད་དེ་གི་དང་པོ་དེ། ད་བོན་ཕྲུག་སྐོར་གྱི་རྒྱུ་ཆ། ལོ་རྒྱུས་རྒྱུ་ཆ་དེ་ཚོ་ཕྱོགས་བསྡོམས་བྱེད་ཀྱི་ཡིན་ཟེར་བ་དེ་རེད། ད་ཕྱི་ལོ་1793་གི་སྔ་རྗེས་སུ། མན་ཇུ་རྒྱལ་བློན་གྱི། ད་མན་ཇུ་གོང་མ་གཙོས་ཀྱི་བློན་ཆེན་ལ་སོགས་པ་གི། ཨ་ནི་ད་ལྟ་གི་ད་སྐྱོན་འཛུགས། གང་ལ་སྐྱོན་འཛུགས་ཟེར་ན། ཨ་ནི་ཏཱ་ལའི་བླ་མ་ལ་སོགས་པའི་ད་བོད་ཀྱི་ཡང་སྲིད་ཀྱི་ངོས་འཛིན་ལ་སྐྱོན་འཛུགས་དྲུག་ཕྱོགས་བསྡོམས་བྱེད་ཆོག་ཡ་གི། ཨ་ནི་སྐྱོན་འཛུགས་དྲུག་དེ་ད་ལེའུ་10་པ་གི་དོན་ཚན་11་གི་ནང་གསེས་དང་པོ་ནང་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་དེ་རེད། ད་སྐྱོན་འཛུགས་དྲུག་བྱས་ཡོད་ཡ། འོ་དེ་ད་ཏཱ་ལའི་བླ་མ་གི་ཡང་སྲིད་ཀྱི་ངོས་འཛིན་བྱེད་སྟངས་ཀྱི་བརྒྱུད་རིམ་དེ་ལ་སྐྱོན་འཛུགས་དོན་ཚན་དྲུག་བྱས་ནས། ཨ་ནི་དེ་ལ་སྐྱོན་འཛུགས་བྱས་པའི་སྒང་ལ། དེ་མ་ཟད་ཨ་ནི་ཁོ་རང་ཚོ་གི་ད་རེ་བ་བཏོན་རེད་ཟེར། ཁོ་རང་ཚོ་གི་རེ་བ་བཏོན་རྒྱུ་དེ་ཨ་ནི་ཡང་སྲིད་བཙལ་ཡ་གི་དབང་ཚད་རིམ་པ་བརྒྱད་པ། ད་རིམ་པ་ཤུགས་ཆུང་ཤོས་ཀྱི་རིམ་པ་བརྒྱད་པ་དེ། དབང་ཆ་དེའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་གི་རེ་འདུན་བཏོན་རེད། ད་དབང་ཆ་རིམ་པ་བརྒྱད་པ། བང་རིམ་བརྒྱད་པ་དེ་ག་རེ་རེད་ན་ནི་གསེར་བུམ་དཀྲུག་ཡ། གསེར་གྱི་བུམ་པ་གཅིག་སྤྲད་ནས་ནི་དེ་དཀྲུག་རོགས་གནང་ཟེར་ཡ་དེ་རེད། ད་ལེའུ་འདི་གི་ད་ལེའུ་10་པ་གི་ནང་གསེས་དོན་ཚན་11་གི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཨ་ནི་མན་ཇུ་གོང་མ་དང་བློན་ཆེན་ལ་སོགས་པ་གི་བོད་ཀྱི་ཡང་སྲིད་ངོས་འཛིན་བྱེད་སྟངས་ལ་སྐྱོན་འཛུགས་བྱེད་ཡ་དེ། ཨ་ནི་ཁུངས་ལུང་ཅི་ཡང་མེད་པ། འདི་གི་ག་རེ་ཐེར་འདོན་བྱེད་ཡ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་བོད་ལ་བཀོད་པའི་གཡོ་སྒྱུ་དང་། ཨ་ནི་ཧམ་པ་དང་། ཨ་ནི་ག་རེ་ཟེར་དགོས་རེད་ད། གཡོ་སྒྱུ་ལ་སོགས་པ་ཨ་ནི་དེ་མཚོན་ཡོད་རེད། ད་འདིའི་གི་བསྟན་དོན་དེ་ག་རེ་བསྟན་ཡོད་རེད་ན། མན་ཇུ་བཙན་རྒྱལ་ལ་བོད་ཀྱི་ཐོག་ལ་ཨ་ནི་དབང་ཆ་མེད་ཡ། བོད་གཞུང་དང་། ད་བོད་པ་གི་ཐོག་ལ་ཨ་ནི་དབང་ཆ་མེད་པ་དེ་བསྟན་ཡོད་རེད། དེ་ཡིན་ཙང་དབང་ཆ་མེད་ཙང་ཨ་ནི་ཁོ་རང་ཚོ་ད་གཟོད་ད་འདི་འདྲ་གི་གསེར་བུམ་ཟེར་ཡ་འདི་འདྲ་གི་ཨ་ཁི་བོ་གི་ཨ་ནི་ག་རེ་ཟེར་དགོས་རེད། གཡོ་སྒྱུ་འཁྲབ་སྟངས། ཨ་ཁི་བོ་གི་མགོ་སྐོར་བཏང་སྟངས་གི་རྣམ་ཐང་རྣམ་པ་འདི་ཨ་ནི་འཁྲབ་དགོས་བྱུང་ཡོད་རེད་ཟེར་ཡ་དེ་རེད། ཕྱི་ལོ་1792་རྗེས་སུ། མན་ཇུ་བཙན་རྒྱལ་ལ་ཆིན་སྲིད་གཞུང་ལ་ཨ་ནི་ཁོ་རང་ཐེངས་མ་ལྔ་ལ་ཨ་ནི་ཏཱ་ལའི་བླ་མ་ཟེར་བ་ཟེར་དགོས་རེད། ད་ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་བྱེད་ཡག་གི་ཨ་ནི་ངོས་འཛིན་བྱེད་ཡག་དེ་འདྲ་གི་གོ་སྐབས་ཐེངས་མ་ལྔ་བྱུང་ཡོད་རེད། ད་ང་ཚོ་ལེའུ་10་པ་གི་ནང་གསེས་གསུམ་པ་ནས་ལེའུ་10་པ་གི་ནང་གསེས་11་བར་དུ་དེ་འདིའི་གི་བརྗོད་བྱ་འདི་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ད་མན་ཇུ་སྲིད་གཞུང་གི་དཔེ་དེ་ཁུངས་བཙན་པོ་ཡིན་ཡག་གི་གཞུང་ཡིག་དེ་ཚོ་གཞི་བཟུང་ན་ཡང་། གཞི་བཟུང་ནས་བྱས་ན་ཡང་ན་དེའི་བདེན་པ་གཞི་བཟུང་ནས་བལྟས་ན་ཡང་། ཆིན་བཙན་རྒྱལ་ལ། ཨ་ནི་ཆིན་བཙན་རྒྱལ་གྱི་ངོས་ནས། ད་ཡང་སྲིད་ངོས་འཛིན་གྱི་འདིའི་བརྒྱུད་རིམ་ནང་ལོགས་ནས་ཁོ་རང་ཚོ་ཡིན། ཨ་ནི་རིམ་པ་བརྒྱད་པ་གི་དབང་ཆ། ད་གསེར་བུམ་དཀྲུག་ཡག་གི་བརྒྱུད་རིམ་འདིའི་ནང་ལོགས་ལ། འདི་ཡང་ཨ་ནི་ཁོ་རང་ཚོ་གི་ད་ཚད་དང་ལྡན་པ་ཁོ་རང་ཚོ་གི་རེ་འདུན་དེ་ར་ལག་བསྟར་བྱེད་ཐུབ་མི་འདུག་ཟེར། དེ་མ་ཟད་ཆིན་སྲིད་གཞུང་གི་ཨ་ནི་ཁོ་རང་ཚོ་གི་རེ་འདུན་བཏོན་ཡ་དང་། རེ་འདུན་བཏོན་ནས་ད་ལྟ་གསལ་བོ་འབྲི་དགོས་ཟེར་ཡ་རེ་འདུན་བཏོན་ཡ་དེ་དང་། ཨ་ནི་དོན་དངོས་སུ་ལག་བསྟར་བྱེད་ཡ་གི་བརྒྱུད་རིམ་ལ། བརྒྱུད་རིམ་དེ་གཉིས་བར་ལ་ཨ་ནི་མན་ཇུ་ཁོ་རང་ཚོ་གི་གཞུང་ཡིག་ནང་ལོགས་ནས་ཨ་ནི་ད་འགལ་བ་ཆེན་པོ་ནང་འགལ་མང་པོ་ཡོད་ཡ་དེ་འདྲ་གི་གནས་སྟངས་རེད་ཟེར། དེ་ཡིན་པའི་ཆ་ནས་རྩ་བ་ཉིད་ནས་ཁོ་རང་ཚོ་གི་རེ་འདུན་དེ། རེ་འདུན་འདོན་ཡ། རེ་འདུན་ག་རེ་ཡིན་པ་དང་། ད་ག་ནང་བཞིན་ག་རེ་ལག་བསྟར་བྱེད་ཡ་ཡིན་པ། དངོས་སུ་ལག་བསྟར་བྱེད་ཡ་ལ་སོགས་པ་ཨ་ནི་ཁོ་གཏན་འཁེལ་བྱེད་ཐུབ་ཡ་ཅིག་མ་རེད། ད་རེ་བ་འདོན་རྒྱུ་དང་ཨ་ནི་ལག་བསྟར་བྱེད་རྒྱུ་དེ་ཚོ་ཚང་མ་ཁོ་རང་ཚོ་གི་བྱེད་སྤྱོད་དེ་ནང་བཞིན་ཨ་ནི་དེ་འདྲ་ཅིག་ཡིན་པ་དེ་ཨ་ནི་གཏན་འཁེལ་བྱེད་ཐུབ་ཀྱི་མི་འདུག་ཟེར་དེ་རེད། ད་དེའི་སྐོར་དེ་དཔེ་དེ་གསལ་བོ་མེད་པ་རབ་རིབ་ཡིན་པ། དེ་མ་ཚད་ནང་འགལ་མང་པོ་ཡོད་ཡ། དེའི་གི་ཆ་ནས་ཨ་ནི་ད་ལྟ་གི་ད་རིགས་དོན་ཚན་29་ཟེར་ཡ་འདི་ཨ་ནི་ནུས་པ་ལྡན་པའི་ཁྲིམས་གཞུང་དང་ཡང་ན་ཁྲིམས་ཡིག་ལ་སོགས་པ་ཡིན་མི་སྲིད་པ་རེད། འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་ཀྱི་ཐོག་ལ་ཅིག་X་དབང་ཆ་ཡོད་ཟེར་ཡ་དེ་ཨ་ནི་རྫུན་མ་རེད། གཞན། ད་ང་ཚོ་ལེའུ་འདིའི་ནང་ལོགས་ནས་བསྐྱར་དུ་བསྟན་པ་ནང་བཞིན། ཆིན་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས། རྩ་བ་ཉིད་ནས་ཨ་ནི་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་བླངས་མེད་པ། ལུང་འདྲེན་བྱས་མེད་པ། ད་རྒྱ་ནག་གཞུང་དང་གི་བྱེད་སྟངས་ཡིན་ན། རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ནི་སྒྲིག་ཡིག་དོན་ཚན་29་དེ་རྦད་དེ་ག་རེ་ཟེར་དགོས་རེད། ཁྲིམས་གཞུང་ཅིག་ཡིན་ཟེར་དགོས་རེད་པ། དེ་འདི་སྒང་ལ་ད་མན་ཇུ་གི་གཞུང་ཡིག་དེ་ཚོའི་ནང་ལ་རྩ་བ་ཉིད་ནས་ད་ལྟ་ཡང་སྲིད་གོང་མའི་བཀའ་ཡིག་ཡིན་ན་འདྲ། བློན་པོའི་སྙན་ཞུ་ཡིན་ན་འདྲ། གང་གི་ཕྱོགས་ནས་དེ་ཡང་ན་སྒྲིག་ཡིག་དོན་ཚན་29་ཟེར་ཡ་གི་རྒྱ་ནག་དམར་ཤོག་གཞུང་གིས་བཤད་བཞིན་པའི་དབང་ཤུགས་ཡོད་པའི་ཚད་ལྡན་གྱི་ཡིག་ཆ་འདི་བླངས་མེད། ཡིག་འབྲུ་གཅིག་ཀྱང་བླངས་མེད་པ་མ་ཟད། ཨ་ནི་ལུང་འདྲེན་ད་ག་བ་ག་བ་བླངས་ཡང་ཡོད་པ་མ་རེད་ཟེར་ཡ་དེ་རེད། ད་འདིའི་གི་བསྐྱར་དུ་ག་རེ། འདི་ནས་བསྐྱར་དུ་ནན་ཏན་བྱས་ནས་བརྗོད་དགོས་ཡ་ཅིག་ལ། ལེའུ་འདིའི་ནང་ལོགས་ནས་ད་ལྟ་གི་ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་ཟེར་ན་འདྲ། ད་ཏཱ་ལའི་བླ་མ་གསར་བ་དེ་ངོས་འཛིན་བྱེད་ཡ་གི་དོན་བསྟན་པའི་བརྒྱུད་རིམ་དེ་ག་རེ་ཡིན་པ་དེའི་སྐོར་ལ། ཅིག་ག་རེ་ཟེར་དགོས་རེད། ཏཱ་ལའི་བླ་མ་རིམ་བྱོན་གྱི་ངོས་འཛིན་གྱི་བརྒྱུད་རིམ་དེ་ལ་ཨ་ནི་ཞིབ་འཇུག་དང་བརྟག་དཔྱད་བྱེད་ཀྱི་མིན། རྒྱུ་མཚན་ག་རེ་ཡིན་ཟེར་ན། འདིའི་སྐོར་ལ་ཨ་ནི་ཕྱོགས་སོ་སོ་གི་བརྗོད་པའི་ཨ་ནི་བྱེད་སྟངས་དེ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད། ད་ལེའུ་འདིའི་ནང་ལོགས་ནས། གཙོ་བོ་དེ་ཆིན་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་ཡང་སྲིད་ངོས་འཛིན་བྱས་པའི་སྐོར་བྲིས་ཡ། དེའི་སྐོར་ལ་ཨ་ནི་ཞིབ་འཇུག་དང་བརྟག་དཔྱད་བྱས་ནས་ཆིན་སྲིད་གཞུང་གི་བོད་ཀྱི་ཐོག་ལ་འཛིན། བོད་ཀྱི་ཐོག་བདག་དབང་ཟེར་ཡ་དང་ཨ་ནི་བོད་ཀྱི་ཐོག་ལ་གཡོ་སྒྱུ་ག་འདྲ་ཅིག་འཁྲབ་དགོས་ན་དེའི་སྐོར་ལ་ནི་ད་ཞིབ་འཇུག་དང་ཨ་ནི་བརྟག་དཔྱད་བྱེད་ཡ་དེ་འདྲ་ཅིག་ཡིན་ཟེར་ཡ་དེ་རེད། དེ་ནས་ད་དེ་རིང་གི་དོན་ཚན་གཉིས་པ་དེ། དུས་རབས་20་ཐམ་པ་དང་21་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་གི་བོད་དོན་སྐོར་གྱི་ད་སེམས་ཁམས་ཟེར་དགོས་མ་རེད། ད་ངོས་འཛིན་ཟེར་ན་འདྲ། ཨ་ནི་དེ་སྐོར་རེད། དེའི་སྐོར་ལ་ནི་དཔེ་མཚོན་ཁ་ཤས་བཀོད་ཡ་ཡོད་ཤག་ད་དཔེ་མཚོན་དང་པོ་དེ་གི་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་དམར་ཤོག་གི་ད་ལྟ་གསར་བུ་གི་སྐོར་ལ་ཨ་ནི་གཞུང་ཕྱོགས་ཀྱི་དཔེ་མཚོན་རང་བཞིན་གྱི་ཨ་ནི་གསལ་བསྒྲགས་ཅིག་མ་ལུང་འདྲེན་བྱེད་ཀྱི་ཡིན་ཟེར་དེ་རེད། ད་འདིའི་གི་ཡོང་ཁུངས་དེ། རྒྱ་ནག་ དྲ་བ་གསར་འགྱུར་ལྟེ་གནས་ཁང་ཟེར་ཡ་དེ་རེད། ད་中国网新闻中心ཟེར་གི་འདུག་རྒྱ་ནག་གི་དྲ་བ་གསར་འགྱུར་ལྟེ་གནས་ཁང་ཟེར་དེ་རེད། དེའི་གི་ནང་ལུང་འདྲེན་བྱེད་རྒྱུ་རེད། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་གིས་དེ་རིང་བརྗོད་དོན། ཏཱ་ལའི་ཡང་སྲིད་སྐོར་གསར་བུ་དཀྲུག་འདོན་སོགས་ཚང་མར་གཏན་འཇགས་དང་འཐུས་ཚང་གི་ཆོས་ལུགས་ཆོ་གའི་བྱེད་སྒོ་ལོ་རྒྱུས་ཀྱི་གཏན་འཁེལ་སྒྲིག་སྲོལ་དང་ཁྲིམས་སྲོལ་ཡོད། འདི་ནི་མི་ཆེ་གེ་མོ་ཞིག་གིས་གང་འདོད་དུ་བྱས་པ་ལྟར་ཡོང་གི་མ་རེད་ཟེར། དེ་རེད། ད་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་ཨ་ནི་མགྲིན་ཚབ་པ་གིས། ད་ལྟ་གསར་བུ་གི་སྐོར་ལ་ཨ་ནི་དེ་གཏན་འཇགས་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། གཏན་འཁེལ་གྱི་སྒྲིག་སྲོལ་དང་ཁྲིམས་སྲོལ། ཁྲིམས་དང་ཁྲིམས་སྲོལ་ལ་ཡ་ཅིག་ཆ་ཚང་བ་ཅིག་ཡོད་པ་དེ་འདྲ་བཤད་ཕོད་ཀྱི་ཡོད་རེད། འདི་ནི་རྒྱ་ནག་དམར་ཤོག་གཞུང་གི་སོ་སོའི་མེས་པོ་གི་རིག་གཞུང་གི་ཡིག་ཚང་། ད་དཔེར་ན་ཆིང་གི་ལོ་རྒྱུས་མ་ཟིན་དང་ཆིང་གི་ལོ་རྒྱུས་ལ་སོགས་པ། འདི་ལྟ་བུའི་ཨ་ནི་ཅིག་ཤེས་གི་མེད་པ་དང་རྨོངས་པ་དང་། ཨ་ནི་དེའི་ཡིག་ཚང་དེ་ཚོ་ཤེས་ཅིག་ག་རེ་ཟེར། དེ་ཚོ་ལ་རྒྱུས་མེད་པ་དེ་འདྲ་ཅིག་ཡིན་པ་རེད་པས་ཟེར། ད་ཁོ་དོགས་འདྲི་རེད། ད་དཔེ་མཚོན་གཉིས་པ། འདི་ནི་ཨ་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྤྱི་ལོ་1992ལོའི་རྒྱ་ཤོག་དཀར་པོའི་དེབ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ད་ལྟ་གསར་བུ་གི་སྐོར་གྱི་དེའི་བརྗོད་བྱ་རེད། སྤྱི་ལོ་1793ལོའི་གོང་མའི་གཏན་འབེབས་གནང་བའི་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་འགྲེམས་སྤེལ་བྱས། སྒྲིག་ཡིག་གི་བརྗོད་བྱ་གཙོ་བོ་ཆིང་སྲིད་གཞུང་གིས་ཏཱ་ལའི་བླ་མ་འདས་རྗེས་ཀྱི་སྤྲུལ་སྐུ་ངོས་འཛིན་གྱི་དབང་ཆ་ཆེན་པོ་དམ་འཛིན་བྱས་ཡོད། ཏཱ་ལའི་བླ་མ་སྐུ་ཕྲེང་ཞིག་གིས་སྤྲུལ་སྐུ་རྩད་གཅོད་བྱེད་དགོས་དུས། འོས་སྤྲུལ་ཞུས་པའི་མིང་ཟེར། ད་མིང་གཅིག་བྲིས་སོང་། ཀྲུང་དབྱང་གིས་འགྲེམས་སྤེལ་གནང་བའི་གསར་བུ་ནང་གཅིག་བོད་སྡོད་བློན་ཆེན་དང་འབྲེལ་ཡོད་སྤྲུལ་སྐུ་ཆེན་པོ་དང་ལྷན་འཛོམས་ཀྱིས་བོན་སྤྲུལ་གྱི་ངོས་འཛིན་གཏན་འབེབས་བྱེད་ཀྱི་ཡོད། སྤྲུལ་སྐུའི་གཙུག་ཕུད་ཕུལ་བ། མཚན་གསོལ་བ། ཡོངས་འཛིན་དང་རབ་བྱུང་སྒྲུབ་པའི་བླ་མ་སོགས་འདེམས་པ་ཡང་ངེས་པར་དུ་བོད་སྡོད་བློན་ཆེན་གྱིས་ཆིང་སྲིད་གཞུང་ལ་ཞུས་ནས་ཆོག་མཆན་ཐོབ་དགོས། ཏཱ་ལའི་བླ་མ་གསེར་ཁྲི་མངའ་གསོལ་དང་ཆོས་སྲིད་ཀྱི་འགན་བཞེས་པའི་མཛད་སྒོའི་སྐབས་སུ་ཀྲུང་དབྱང་གི་དཔོན་རིགས་ངང་ནས་དངོས་སུ་ལྟ་བཤལ་བྱེད་ཀྱི་ཡོད་ཟེར་དེ་རེད། ད་ལུང་འདྲེན་དང་པོ་དང་ལུང་འདྲེན་གཉིས་པ་གི་རྗེས་ནས་ཨ་ནི་ད་ལུང་འདྲེན་དེ་གཉིས་ལ་དབྱེ་ཞིབ་རེད། དབྱེ་ཞིབ་དེ་ལ་དོན་ཚན་ལྔ་འདྲ་བོ་ཅིག་འདུག་དང་པོ་དེ། ལུང་འདྲེན་དང་པོ་དང་ལུང་འདྲེན་25པ། ད་ལྟ་གོང་གི་ལུང་འདྲེན་དཔེ་མཚོན་དང་པོ་གོ་བ་དེ་ལུང་འདྲེན་24རེད། ལུང་འདྲེན་གཉིས་པ་འདི་ལུང་འདྲེན་25རེད། ད་དེབ་འདི་གི་ལེའུ་འདི་གི་ལུང་འདྲེན་དང་པོ་དང་25གི་མཐའ་མཇུག་གི་ཚིག་དེ། དཔེར་ན་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ནང་རྩ་བ་ཉིད་ནས་གླེང་མེད་པ་དེ། ཨ་ནི་ད་རྒྱ་ནག་དམར་ཤོག་གི་རྒྱ་ཤོག་དཀར་པོའི་དེབ་ཟེར་དེའི་ནང་ལོགས་ན་ཡོད་པའི་ཚིག་དེ་རེད། ཚིག་དེ་ག་རེ་རེད་ཟེར་ན། གཙུག་ཕུད་ཕུལ་བ། མཚན་གསོལ་བ་དང་། ཏཱ་ལའི་བླ་མ་གསེར་ཁྲི་མངའ་གསོལ་དང་ཆོས་སྲིད་ཀྱི་འགན་བཞེས་པའི་མཛད་སྒོའི་སྐབས་ཟེར་ཡ། འོ་ཡ། འདི་ཚོ་སྒྲིག་ཡིག་དོན་ཚན་29ནང་ལོགས་ལ་ཨ་ནི་བརྒྱུད་རིམ་འདི་རྩ་བ་ཉིད་ནས་མེད་པ་དེ་འདྲ་རེད། དེ་ནས་ལུང་འདྲེན་25ནང་ལོགས་ཀྱི། ཏཱ་ལའི་བླ་མའི་སྐུ་ཕྲེང་ཞིག་རྩད་གཅོད་བྱེད་དུས། བྱེད་དུས་ཨ་ནི། བྱེད་དུས་བོན་སྤྲུལ་གྱིས་ངོས་འཛིན་གཏན་འཁེལ་བྱེད་ཀྱི་ཡོད། ཟེར་བའི་ཚིག་འདི་རེད། འདིའི་ཚིག་འདི་དང་ཨ་ནི་ཆིན་སྲིད་གཞུང་གི་སྐབས་དེ་ལ་གོ་རྒྱུ་ཡིག་ཐོག་གོ་རྒྱུ་གི་བརྗོད་བྱ་དང་ཨ་ནི་མཐུན་གི་མི་འདུག་ཟེར། ཆིན་སྲིད་གཞུང་གིས་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་ཡིན་ན་སྒྲིག་ཡིག་དོན་ཚན་20། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་སྤེལ་བའི་རྗེས་སུ་ནི་ཐེངས་ལྔ་ལ་ནི་ཏཱ་ལའི་བླ་མ་གི་ཡང་སྲིད་ངོས་འཛིན་བྱེད་ཡ་གི་དེ་འདྲ་གོ་སྐབས་བྱུང་བ་རེད། དེའི་ནང་ལོགས་ནས་ཐེངས་མ་གསུམ་ལ། སྤྲུལ་སྐུ་གསུམ། ཨ་ནི་མན་ཇུ་ཁོ་རང་ཚོའི་གཞུང་གི་བྱེད་སྟངས་དང་། ཡང་ན་བོད་ཀྱི་ཕྱོགས་ནས་བྱེད་སྟངས་ཐེངས་མ་གཉིས་ལ་ཨ་ནི་ད་ལྟ་གསལ་བོ་བྲིས་ཡོད་པ་རེད། འདི་ང་ཚོ་གཤམ་གྱི་རེའུ་མིག་4ཚེག་10ཨེ་གི་ནང་ལོགས་ལ་ཨ་ནི་རེའུ་མིག་དེའི་ནང་བཀོད་ཡོད་རེད་ཁོང་། དེ་ནས་ཡིག་ཆ་གསུམ་པ་དེ་རྒྱ་ཤོག་དཀར་པོའི་དེབ་ཟེར་ཡ་འདིའི་ནང་ལོགས་ནས། ད་ལྟ་ཆིན་སྲིད་གཞུང་གི་ཏཱ་ལའི་བླ་མ་འདས་རྗེས་ཀྱི་སྤྲུལ་སྐུ་ངོས་འཛིན་གྱི་དབང་ཆ་ཆེན་པོ་དམ་འཛིན་བྱས་ཡོད་ཟེར་ཡ་ཚིག་དེ། འདི་གི་ཨ་ནི་ཀློག་པ་པོ་དེ་ཚོ་ལ་ཨ་ནི་ལོག་འཁྲིད་དང་ཨ་ནི་གོ་ནོར་ཐེབས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཆིན་སྲིད་གཞུང་ཨ་ནི་ད་ལྟ་གི་ཡང་སྲིད་ཡང་སྲིད་འཚོལ་ཞིབ་བྱེད་ཡ་གི་བརྒྱུད་རིམ་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་ཡ་དབང་ཆ་ཁོ་རང་ཡོད་པ་མ་རེད། དེ་བའི་ཆ་ནས་ཨ་ནི་ཆིན་སྲིད་གཞུང་གི་རིན་མེད་ཀྱི་སྒང་ནས་ཨ་ནི་བོད་ལ་གསེར་གྱི་བུམ་པ་ཅིག་ཡར་ཕུལ་བ་རེད། ཨ་ནི་ཁོ་རང་ཚོ་བོད་པ་ཚོ་ད་ཁོ་རང་ཚོ་གི་ཡར་སྤྲད་རྒྱུ་གི་གསེར་གྱི་བུམ་པ་ལག་ཆ་ཅ་ལག་འདི་བེད་སྤྱོད་གྱིས་ཟེར། བེད་སྤྱོད་བྱེད་རོགས་ཟེར། ཨ་ནི་དེ་རེད། ཨ་ནི་བོད་ཀྱི་ཕྱོགས་ནས་དེ་བེད་སྤྱོད་བྱེད་ཡ་དེ་འདྲ་གི་ད་འདི་སྤྲུལ་སྐུ་ངོས་འཛིན་གྱི་དབང་ཆ་ཨང་རིམ་བརྒྱད་པ། འདི་ཨང་རིམ་བརྒྱད་པ་དེ་རེད། ད་ཡང་སྤྲུལ་གྱི་ངོས་འཛིན་བརྒྱུད་རིམ་ནང་ལོགས་ལ་ངོས་འཛིན་བྱས་པའི་སྐབས་སུ་གི་བེད་སྤྱོད་བྱེད་ཡག་གི་ཅ་ལག་ཅིག་སྤྲད་ཡ་རེད་ཟེར་དེ་རེད། བཞི་བ་དེ། ལུང་འདྲེན་25གི་ནང་ལོགས་ནས། བོད་སྡོད་བློན་ཆེན་དང་འབྲེལ་ཡོད་སྤྲུལ་སྐུ་ཆེན་པོ་དང་ལྷན་འཛོམས་ཀྱིས་བོན་ཕྲུག་ཅིག་ངོས་འཛིན་གཏན་འཁེལ་བྱེད་ཀྱི་ཡོད་ཟེར་ཡ། ཚིག་འདི་གི་ཡང་ཀློག་པ་པོ་ལ་ནི་གོ་ལོག་སྤྲད་ཀྱི་ཡོད་ཡ་དང་ནི་ལོག་འགྲེལ་བྱེད་ཀྱི་ཡོད་རེད། དེ་ག་འདྲ་ལོག་འགྲེལ་བྱེད་ཀྱི་ཡོད་རེད་ཟེར་ན། ཀློག་པ་པོ་ལ་ཨ་ནི་ད་ལྟ་འདི་ས་བོན་དཀྲུག་ཡ་གི་འདིའི་བརྒྱུད་རིམ་ཆུང་བ་གི་ནང་ལོགས་ནས་ཨ་ནི་ཕལ་ཆེར་བརྒྱུད་རིམ་གཅིག་ལ་ཕལ་ཆེར་ཅིག་བོད་སྡོད་བློན་ཆེན་གྱིས་ཨ་ནི་དེ་ཅིག་གཙོ་ཁྲིད་བྱེད་ཀྱི་ཡོད་ཡ། ཡང་ན་དེ་གི་འགན་འཁུར་གི་ཡོད་ཡ། དེ་འདྲ་ཅིག་ཡིན་གྱི་རེད་བསམ་བསམ་གི་དེ་འདྲ་གི་ཐོག་གི་ཨ་ནི་གོ་བ་ལོག་པ་ཅིག་ཡོང་གི་རེད། ཡིན་ན་ཡང་། ད་རྒྱ་ནག་དམར་ཤོག་གི་བསྟན་རྒྱུ་ཡོད་པའི་རིགས་དོན་ཚན་29ཟེར་ཡ་དེ་གཞི་བཟུང་བ་ཡིན་ན་ཡང་། འདིའི་གི་མ་ཡིག་དེ་ལུང་འདྲེན་དང་པོ། ལེའུ་འདིའི་ལུང་འདྲེན་དང་པོ་ལ་རེད། དེའི་ནང་ལོགས་ན། ག་རེ་བཤད་དགོས་རེད་ན། ཧུ་ཐོག་ཐུ་རྣམས་དང་བོད་སྡོད་བློན་ཆེན་ལྷན་འཛོམས་ཟེར་བ་དང་། ཨ་ནི་དེ་ནས་ངོས་འཛིན་བྱེད་དགོས་ཟེར་བ་ད་ཚིག་དེ་བསྡུས་སོ་དེ་རེད། དེ་འདི་སྒང་ལ་ད་འདི་ས་བོན་དཀྲུག་ཡ་གི་བོན་ཕྲུག་གི་འདི་ག་རེ་ཟེར་དགོས་རེད། དབང་ཆ་རིམ་པ་བརྒྱད་པ་གི་བརྒྱུད་རིམ་འདིའི་ནང་ལོགས་ནས་ཡང་། འདི་གཅིག་པུའི་ནང་ལོགས་ནས་ཡང་། འདིའི་ནང་ལོགས་ནས་ཡང་ཆིན་སྲིད་གཞུང་གི་བོད་སྡོད་བློན་ཆེན་དེ་ཨ་ནི་སྐབས་དེའི་གི་སྣེ་ཁྲིད་བྱེད་མཁན་གཙོ་བོ་ཡིན་ཟེར་ཡ་དེ་དེ་གི་རེ་འདུན་ཡང་བཏོན་ཕོད་ཡོད་པ་མ་རེད། ད་གཤམ་གྱི་ལེའུ་11གི་དོན་ནང་གསེས་བཞི་བ་ནང་ལོགས་ནས་ང་ཚོས་ག་རེའི་སྐོར་ལ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ན། ཨ་ནི་ད་ལྟ་གི་ ད་ཁུངས་བཙན་པོ་ཡིན་པ། དབང་ཚད་ལྡན་པའི་ཡིན་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བདེན་པ་ཡིན་མིན་ལ་དོགས་པ་མི་དགོས་དོགས་པ་མེད་པའི་ཨ་ནི་དཔེར་ན། དོགས་པ་མེད་པའི་གོང་མས་གཏན་འབེབས་གནང་བའི་ལི་ཧྥན་པུའུ་ཡི་རྒྱུན་སྲོལ་ཟེར་བ་ནང་གི་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་སུ་བོན་སྤྲུལ་གྱི་སྐོར་རྩ་བ་ནས་ཨ་ནི་དེ་ཡོད་མ་རེད། དེ་ན་བཀོད་ཡོད་མ་རེད་ཟེར་ཏེ། ད་འདི་ནས་བཤད་ན་ནི་རེའུ་མིག་ཅིག་འདུག་རེའུ་མིག་4ཚེག་10F་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ནི་དེ་རེད་ཤག་དབང་ཆ་མཚོན་རྟགས་གསུམ་ཞུ་དེབ། ད་དབང་ཆ་མཚོན་པ་གི་རྟགས་གསུམ་དེ་ཨ་ནི་ད་ཞུ་དེབ་བྱས་དེ་འདྲ་རེད་ཤག་ད་འདི་གི་ག་རེ་ཟེར་དགོས་རེད། ཐིག་ཕྲེང་དང་པོ་དེ་ནང་ལོགས་ན་དེ་རེད། དབང་ཆ་ལག་བསྟར་གྱི་ལོ་གྲངས་བྱས། དེ་ནས་དབང་ཆ་ལག་བསྟར་བྱས་པའི་ལོ་མཐའ་མ་དེ་བྱས། ཕྱོགས་གཉིས་ཀྱིས་ཆིངས་ཡིག་ངོ་མ་བཞག་སྟེ་དབང་ཆ་གསལ་བོ་བཟོས་ཡོད་མེད་ཟེར་ཡ་དེ་དེ་འདྲ་གི་བརྗོད་བྱ་བྱས། དེ་ནས་ད་འདི་ཐིག་ཕྲེང་གཉིས་པ་དེའི་ནང་ལོགས་ལ་གི་གྲལ་དང་པོ་དེ་ནི་དབྱིན་ཇི་གི་ནི་ཧོང་ཀོང་ལ་དབང་བསྒྱུར་དེ་དཔེ་མཚོན་གྱིས་བྱས། དེ་གཉིས་པ་དེ་ཉི་ཧོང་གི་ཐའེ་ཝན་ལ་དབང་བསྒྱུར། དེ་ནས་ཆིན་སྲིད་གཞུང་ཆིན་སྲིད་གཞུང་གི་ཏཱ་ལའི་བླ་མ་གསེར་བུམ་དཀྲུག་གསེར་བུམ་བུམ་དཀྲུག་གི་ངོས་འཛིན་བྱས་པའི་ད་གང་ལྟར་ཀྱང་། དབྱིན་ཇི་གི་ཧོང་ཀོང་ལ་དབང་བསྒྱུར་བྱེད་ཡ་དང་ཉི་ཧོང་གི་ཐའེ་ཝན་ལ་དབང་བསྒྱུར་བྱེད་ཡ་དང་ཨ་ནི་ཆིན་སྲིད་གཞུང་གི་ཏཱ་ལའི་བླ་མ་གསེར་བུམ་གི་ངོས་འཛིན་བྱེད་ཡ་གི་ནང་ལ་མཉམ་ཞུགས་བྱེད་ཡ་འདི་གསུམ་པོ་ད་དབང་ཆ་འདི་གསུམ་པོ་ཁོ་ལ་ཨ་ནི་ཞིབ་བསྡུར་བྱེད་ཡ་རེད་ཤག་ད་དབྱིན་ཇི་གི་ཧོང་ཀོང་དབང་བསྒྱུར་བྱེད་ཡ་དེ། ལོ་ག་ཚོད་ཅིག་དབང་བསྒྱུར་བྱས་ན་ལོ་152། བྱས། དེ་ཕྱི་ལོ་1841ནས་འགོ་བཙུགས་ཏེ། དེའི་ནང་ལོགས་ནས་ཨ་ནི་བར་རོ་ཅིག་ནས་ཨ་ནི་ཉི་ཧོང་གི་ལག་ལ་ལོ་བཞི་ཤོར་བ་རེད། འོ་དེ་དུས་ཚོད་བྱས། དེ་ནས། ད་ཧོང་ཀོང་དབྱིན་ཇི་གི་ཧོང་ཀོང་ལ་དབང་བསྒྱུར་བྱེད་ཡ་གི་ཨ་ནི་བདག་དབང་བཟུང་ནས་ཨ་ནི་ལོ་མཐའ་མ་དེ་ཕྱི་ལོ་1997ཆགས་ཀྱི་ཡོད་རེད། ད་ཕྱོགས་གཉིས་ཆ་གིས་ཅིག་གཞུང་འབྲེལ་གྱི་ད་ལྟ་ཆིངས་ཡིག་བཞག་ནས་ཨ་ནི་ད་དབང་ཆ་ཡོད་མེད་སྐོར་ལ་གསལ་བོ་གི་དེ་འདྲ་གི་ངོས་འཛིན་གི་དབང་ཆ་གསལ་བོ་བཟོས་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད་ཟེར་ཏེ། ད་ལྟ་ནི་ཉི་ཧོང་གི་ཐའེ་ཝན་ལ་དབང་བསྒྱུར་བྱས་ལོ་50ཐམ་པ། ཕྱི་ལོ་1895ནས་འགོ་ཚུགས་པ་རེད། དེ་ནས་ཕྱི་ལོ་1945ལོ་ཨ་ནི་མཇུག་རྫོགས་པ་རེད། མཐའ་མཇུག་གི་ལོ་དེ་རེད། ཨ་ནི་ཕྱོགས་གཉིས་ཆ་གི་ཆིངས་ཡིག་བཞག་ཡོད་པ་རེད། དེ་ནས་མན་ཇུ་བཙན་རྒྱལ་ད་ལྟ་གི་བུན་ཀྲིག་གི་ཏཱ་ལའི་བླ་མ་ངོས་འཛིན་བྱེད་ཡ་བརྒྱུད་རིམ་ནང་མཉམ་ཞུགས་བྱེད་ཡ་ནི་ལོ་36། ཕྱི་ལོ་1822ནས་འགོ་ཚུགས་ཡ་ཅིག་ཕྱི་ལོ་1858ལོ་ཨ་ནི་ལོ་མཐའ་མཇུག་དེ་ཡིན། ཕྱོགས་གཉིས་ཆ་གི་ཆིངས་ཡིག་བཞག་པ་རེད་ཟེར་ན་ཆིངས་ཡིག་བཞག་ཡོད་པ་མ་རེད་ཟེར། འདིའི་སྐོར་འདི་བམ་པོ་བཞི་བ་ལས་བདུན་པའི་དོན་ཚན་གསུམ་པའི་ནང་གསེས་གཉིས་པ་ལ་གཟིགས་རོགས་གནང་ཟེར་འདུག་ད་འདི་གལ་ཏེ་ང་ཚོ་གི་མན་ཇུ་སྲིད་གཞུང་གི་གཞུང་ཡིག་གདོད་མའི་གཞུང་ཡིག་དེ་ཚོ་གི་ཨ་ནི་ད་ལྟ་བུན་ཀྲིག་གི་སྐོར་ལ་ཨ་ནི་ནང་འགལ་མང་པོ་ཡོད་ཡག་གི་ཨ་ནི་བརྗོད་བྱ་དེ་ཚོ་ཟུར་དུ་བཞག་ནས་དེ་ཚོ་མ་བླངས་པའི་སྒོ་ནས་མ་བླངས་པའི་སྒོ་ནས་ཨ་ནི་ད་ཆིན་སྲིད་གཞུང་གི་ཆིན་སྲིད་གཞུང་རང་ཉིད་ཀྱི་ཨ་ནི་གཞུང་ཡིག་གི་ནང་ལོགས་ཀྱི་ཨ་ནི་ད་ལྟ་ད་ཆིན་བཙན་རྒྱལ་གྱི་ཏཱ་ལའི་བླ་མ་གི་ཡང་སྲིད་ཟེར་ན་འདྲ། ད་ཏཱ་ལའི་བླ་མ་གསར་བ་ངོས་འཛིན་བྱེད་ཡག་གི་དབང་ཚད་རིམ་པ་བརྒྱད་པ་གསེར་བུམ་དཀྲུག་པ་གི་འདིའི་ནང་ལོགས་ལ། ད་མཉམ་ཞུགས་བྱས་ཡ་དེ་ཡང་ཕྱི་ལོ་1822་ནས་ཕྱི་ལོ་1858་ལོ་བར་དུ་ལོ་36་རེད། ཆེས་མང་ན་ཐེངས་མ་གསུམ་ལ་ལག་བསྟར་བྱས་ཡ་རེད། ད་ལྟའི་རེའུ་མིག་4.10ཨེ་གི་ནང་ལ་གསལ་བོ་ཡོད་རེད། ད་ཕྱི་ལོ་1858་ནས། ཨ་ནི་ད་བར་དུ་ལོ་160་གི་ནང་ལོགས་ལ་བོད་པ་གི་ངོས་ནས། ད་ལྟ་གི་གསལ་བོ་དཀྲིགས་ནས་ཨ་ནི་ཏཱ་ལའི་བླ་མ་ངོས་འཛིན་བྱས་ཡོད་མ་རེད། དེ་གཅིག་དེ་ནས་རེའུ་མིག་4.10ཨེཕ་གི་དབང་ཆ་གསུམ། དབང་ཆ་མཚོན་བྱེད་གསུམ་ཨ་ནི་ཞིབ་བསྡུར་བྱས་ཡོད་འདི་གི་ག་རེ་བསྟན་ཡོད་རེད་ཟེར་ན། རེའུ་མིག་འདི་ག་རེ་བསྟན་ཡོད་རེད་ཟེར་ན། རྒྱ་ནག་སྲིད་གཞུང་གི་ལོ་100་སྔོན་མ། ད་སྔ་དུས་ཀྱི་ལོ་160་གི་སྔོན་ལ་ཨ་ནི་ལོ་36་གི་ནང་ལོགས་ལ་ཨ་ནི་ད་ལྟ་གསར་བུན་ཟེར་ན་འདྲ། ད་བུན་ཕྲུག་ཟེར་ན་འདིའི་ནང་མཉམ་ཞུགས་བྱས་ཡ་རེད། ཡིན་ན་ཡང་དབྱིན་ཇིའི་མི་སེར། དབྱིན་བཙན་གྱི་མི་སེར་སྤེལ་ཡུལ་གྱི་སྲིད་གཞུང་དེ་ཡིན་ཉེ་བའི་ལོ་21་གི་སྔོན་ལ། སྔོན་དེ་ཨ་ནི་ལོ་152་ལ་ཨ་ནི་མུ་མཐུད་དུ་ད་ལྟ་གི་ཧོང་ཀོང་ལ་ཨ་ནི་ད་ལྟ་གི་ད་དོན་དངོས་གི་ཨ་ནི་འཛུགས་སྐྲུན་བྱས་ཡོད་རེད། གལ་ཏེ་ད་ལྟ་རྒྱ་ནག་དམར་ཤོག་གི་ད་ལྟ་གསར་བུན་དཀྲིག་ཡ་ལ་མཉམ་ཞུགས་བྱེད་ཡ་གི་རེ་འདུན། དེ་དང་ཨ་ནི་དེ་འདྲ་དོན་ཡིན་ན། དེ་ན་ཨ་ནི་དབྱིན་ཇི་དང་ཉི་ཧོང་གི་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ད་ལྟ་གི་ཧོང་ཀོང་དང་ཐེ་ཝན་ཚུར་བླངས་ན་འགྲིག་གི་ཡོད་རེད་པས། ད་རྒྱ་ནག་དམར་ཤོག་གི་གསར་བུན་དཀྲིག་ཡ་དེ་བོད་ཀྱི་བདག་དབང་མཚོན་གི་ཡོད་ཟེར་གི་རེད་པ། དེ་འདྲ་ཡིན་ན་ཨ་ནི་ད་དེ་འདྲ་ཙམ་གྱིས་ཨ་ནི་བདག་དབང་ལེན་ཆོག་གི་ཡོད་ན། ཕྱིར་ར་ལེན་ཆོག་གི་ཡོད་ན། དེ་ན་ད་དབྱིན་ཇི་གིས་ཧོང་ཀོང་ལོ་152་དབང་སྒྱུར་བྱས་ཡོད་རེད། ཉི་ཧོང་གིས་ད་ལྟ་ཐའེ་ཝན་ལོ་50་ར་དབང་སྒྱུར་བྱས་ཡོད་རེད་པ། དེ་འདྲ་ཡིན་ན་ཨ་ནི་ཁྲིམས་མཐུན་གྱི་ཡིག་ཆ་དང་ཚང་མ་ཡོད་རེད། ཨ་ནི་དེ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་ལ་བརྟེན་ནས་ད་ལྟ་ཧོང་ཀོང་དང་ཨ་ནི་ཐའེ་ཝན་ཕྱིར་ར་བླངས་ན་འགྲིག་གི་ཡོད་རེད་པས། དེ་དོགས་འདྲི་བྱས། ད་དེའི་རྗེས་ནས་ཨ་ནི་རྒྱ་ནག་དམར་ཤོག་གིས་ད་ལྟ་ལོ་160་གི་རྗེས་ནས། ལོ་160་གི་རྗེས་ནས་ཨ་ནི། ད་ལྟ་མན་ཇུ་བཙན་རྒྱལ་གྱི་ལ་ཡོད་པའི་དབང་ཆ་དེ་ཕྱིར་ར་བླངས་ནས། ཨ་ནི་དེ་བླངས་ནས་ཨ་ནི་བེད་སྤྱོད་བྱེད་ཡ་དེ། དབང་ཆ་དེ་ད་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ན། དེའི་དབང་ཆ་དེ་ད་ཁོ་རང་གི་དེ་རྟགས་ནང་བྲིས་རེད། ད་ལྟ་ཏཱ་ལའི་རུ་ཚོགས། ད་རྒྱ་ནག་དམར་ཤོག་ཚིག་དེ་རེད་བ། ཨ་ནི་རྟགས་ནང་བཀོད་ཡོད་རེད། ཨ་ནི་ཏཱ་ལའི་རུ་ཚོགས་གདན་འདྲེན་བྱས་ནས། ཨ་ནི་པེ་ཅིན་སྲིད་གཞུང་གི་ཨ་ནི་སྤྲད་རྒྱུ་གི་གསར་བུན་དཀྲིག་ཡ། གསར་བུན་དཀྲིག་ཡ་གི་ཨ་ནི་དེ་འདྲ་དབང་ཆ་ཚང་ནི་ཡོད་མ་རེད་ཟེར་དེ་རེད། ལགས་སོ། ད་ད་ལྟ་གི་ལེའུ་10་པ་དེ་ཡོངས་སུ་རྫོགས་པ་རེད། ད་ལེའུ་10་པ་གི་བརྗོད་བྱ་དེ་ཡོངས་སུ་ངོ་སྤྲོད་ཅིག་ཚར་བ་རེད། ད་10་པ་གི་བརྗོད་བྱ་དེ་དེ་ཚེ་རིང་པོ་འདྲ་བོ་ཆགས་ཡོད་རེད། 10་པ་དེ་ད་ལྟ་ད་ཕྱི་ལོ་1793་གི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་འདིའི་གི་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་མེད་ཡ་སྐོར། ད་དེའི་ནང་ལོགས་ནས་གཙོ་བོ་དེ་གསར་བུན་དཀྲིག་འདོན་གི་སྐོར་རེད། ད་འདི་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་ཡ། རེད། ཆགས་བསྡད་ཡོད་ཡ་དེ། ད་དེ་རེད། གཅིག་ནི་ང་ཚོ་གི་བོད་རང་གི་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ན་འདྲ། ཨ་ནི་འདིའི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་ཡ་གི་དེ་འདྲ་གི་ད་ལོ་རྒྱུས་ཡིག་ཆ་དང་ཨ་ནི་དེ་དེ་ཚོ་དཀོན་པོ་འདྲ་བོ་ཆགས་ཡོད་ཡ་དང་པོ་གཅིག་གཉིས་པ་དེ་ ལྷག་པར་དུ་ད་ལྟ་ད་རྒྱ་ནག་དམར་ཤོག་གཞུང་གི་ད་འདས་པའི་ལོ་བཅུ་ཕྲག་གི་ནང་ལོགས་ལ་ཨ་ནི་ད་ལྟ་ད་སྒྲིག་གཞི་དོན་ཚན་29་གསར་བུ་དོན་ཚན་དང་པོ་འདི་བེད་སྤྱོད་བྱས་ནས་བོད་ལ་བདག་དབང་ཡོད་ཡ་དང་། སྒྲིག་གཞི་དོན་ཚན་29་འདི་གི་མན་ཇུ་གི་བོད་ལ་བདག་དབང་མཚོན་གི་ཡོད་ཡ། དེ་ནས་མན་ཇུ་གི་བདག་དབང་མཚོན་གི་ཡོད་ཙང་རྒྱ་ནག་དམར་ཤོག་ལ་བོད་གི་བདག་དབང་ཡོད་རེད་ཟེར། འོ་དེ་མང་པོ་ཅིག་བཤད་བསྡད་ཡོད་ཡ་དང་། ལྷག་པར་དུ་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ། ད་བོད་ས་ཡོངས་ཀྱི་ད་དགོན་སྡེ་ཆེ་ཁག་ལ་ཨ་ནི་ཆེད་དུ་ད་བོད་རིག་པའི་ཞིབ་འཇུག་བོད་རིག་པའི་མཁས་པ་ཡིན་ཟེར་མཁན་གྱི་མི་དེ་ཚོ་མངགས་ནས་ཨ་ནི་ད་ལྟ་གི་ད་སྒྲིག་གཞི་དོན་ཚན་29་གི་སྐོར་འདི་སྤེལ་ཏེ་འགྲེལ་བཤད་རྒྱག་གི་བཅུག་གི་ཡོད་ཡ། དེ་ནས་ད་ཅིག་སྤྲུལ་སྐུ་ངོས་འཛིན་དེ་ཀྲུང་དབྱང་སྲིད་གཞུང་ལ་ག་འདྲ་བྱས་དབང་ཆ་དེ་ཡོད་ཡ་སྐོར་དེ་ད་ཁྱབ་བསྒྲགས་ཞེ་པོ་བྱེད་དགོས་པ་རེད། དེ་གི་སྒྲུབ་བྱེད་ཟེར་ན་འདྲ། དེ་གི་ད་བསྟན་ཡ་ཡོད་ཡ་མེད་ཡ་ཞེས་ཕར་བཤད་ན་ཚུར་བཤད་ན་ཚང་མ་ད་ལྟ་སྒྲིག་གཞི་དོན་ཚན་29་ཟེར་ཡ་འདིའི་སྒང་ལ་ཐུག་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་ལེའུ་འདིའི་ནང་ལོགས་ནས་སྒྲིག་གཞི་དོན་ཚན་29་གི་འདི་ངོ་བོ་ག་འདྲ་ཡིན་པ། བྱུང་རིམ་ག་འདྲ་ཡིན་པ་དེ་དང་། ལྷག་པར་དུ་དེའི་ནང་ལོགས་ནས་ད་ལྟ་གི་གསར་བུ་འཁྲུག་འདོན་གྱི་འདིའི་སྐོར་ལ་ཨ་ནི་ད་དཔེ་ཕལ་ཆེར་འདི་འདྲ་ཅིག་ཞིབ་འཇུག་བྱས་ཡོད་ཡ་དེ་ང་ལྟ་བུ་ན་མཐོང་མ་མྱོང་ཞུ་ཡ་ཡིན། དེ་འདྲའི་སྒང་ལ་འདི་ཧང་སང་ཡ་གི་གལ་ཆེན་པོ། ལོ་རྒྱུས་ཀྱི་ཡིག་ཆ་དང་དེ་གལ་ཆེན་པོ་ཡིན་པ་མ་ཚད། ཨ་ནི་ད་ལྟ་དངོས་ཡོད་ཀྱི་བོད་ཀྱི་བོད་དོན་གྱི་སྐོར་ནས་ཅིག་བོད་ཀྱི་ད་འཐབ་རྩོད་ངོས་ནས་བཤད་ན་ཡང་དེ་ཧ་ཅང་གལ་ཆེན་པོ་ཡིན་པ། ད་ལྟ་གསར་བུ་འཁྲུག་འདོན་གྱི་གཡོ་སྒྱུ་དང་། གསར་བུ་འཁྲུག་འདོན་གྱི་སྐོར་གྱི་ཡིག་ཆ་དང་། ཨ་ནི་དེ་ནས་ད་སྒྲིག་གཞི་དོན་ཚན་29་གི་དེའི་རྫུན་མ་རང་བཞིན་དེ་ཐེར་འདོན་བྱེད་དགོས་རེད། ཧང་སང་ཡ་གལ་ཆེན་པོ་ཆགས་ཡོད་ཙང་། ཨ་ནི་ད་འདི་ལ་ལེའུ་མང་པོ་ཅིག་ཁོ་རང་གིས་ལེའུ་མང་པོ་ཅིག་བྲིས་ཡོད་རེད། ད་ངས་ཡིན་ན་ཡང་དུས་ཚོད་མང་པོ་ཅིག་བཏང་ནས་ད་རང་གི་གང་ནུས་ཀྱི་ཅིག་ཞིབ་ཚགས་པོ་བྱེད་ཀྱི་ཡོད་སྐད་ཆ་རེད། འོ་དེ་འདྲ་ཅིག་ཡིན། ད་དུས་ཚོད་སྒང་ནས་ཨ་ནི་ད་རེས་ཕལ་ཆེར་འདི་མཚམས་བཞག་སོང་ན། ད་ལེའུ་བདུན་ཕྲག་རྗེས་མ་ནང་ལོགས་ནས་ཨ་ནི་དབོན་པོ་ཞི་བ་ལེའུ་11་པ། དེའི་ནང་ལོགས་ནས་ད་གཙོ་བོ་དེ་ཕྱི་ལོ་1793་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གི་མན་ཇུ་སྲིད་གཞུང་ལ་ཨ་ནི་བོད་ཀྱི་བདག་དབང་མེད་པ་བསྟན་ཡོད་ཡ། ཨ་ནི་འདིའི་གི་ནང་ལོགས་ནས་ད་དེའི་དོན་ཚན་ལྔ་པ་དེ་རེད། གོམ་གང་མདུན་སྤོས་ཀྱི་ད་ལྟ་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་དང་། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ལ་དང་། ཨ་ནི་དེ་ནས་ད་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་འདིའི་སྐོར་ལ་ཨ་ནི་དེ་རེད། ད་ལྟ་གི་ད་ལེའུ་བདུན་པ་ནས་ལེའུ་11་བར་དུ་ཨ་ནི་ད་ག་ཅི་བ་རེད། སྤྱི་དོན་བྱས་ནས་ཨ་ནི་བཤད་ཀྱི་ཡོད་ཡ་དེ་རེད། ད་འདི་ཕལ་ཆེར་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། སྒྲིག་ཡིག་འདིའི་སྐོར་དང་འབྲེལ་ནས་ད་ལེའུ་ལྔ་པ་དེ་ཆགས་དགོས། དོན་ཚན་ལྔ་པ་དེ་ཆགས་དགོས་པ་རེད། ད་ཕལ་ཆེར་ཐམས་ཅད་འདྲ་བོ་རེད། འདི་ལ་འགོ་ཅིག་བཙལ་ཡིན་ན་བརྗོད་བྱ་མང་པོ་རེད། ད་དེ་མ་དགོས་ཀྱི། འདི་ནི་བདུན་ཕྲག་རྗེས་མ་དང་མཇལ་ཡོང་། ལགས་སོ།